བསྟན་འཛིན་རྒྱུ་སྐར་བྱེ་བའི་དབུས་བརྙེས་ན། ཟླ་མེད་མཁྱེན་བརྩེའི་ཡེ་ཤེས་འོད་ཕྲེང་ཅན། གངས་ཅན་དཔེ་མཚོན་སྲིད་པ་ལྷུར་ལེན་གྱི། ལུས་ཅན་རྒྱ་མཚོའི་མགོན་ཁྱོད་ཞབས་བརྟན་གསོལ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཞེས་ཞབས་བརྟན་གསོལ་འདེབས་ཀྱིས་སྔོན་བསུས་ཏེ། འོད་དུ་གླེང་སྟེགས་ཁང་གི་ལྷག་བསམ་རབ་ཏུ་དཀར་བའི་བསླབ་སྟོན་པ་དང་ཚོགས་གཙོ་ཚོགས་གཞོན། རྒྱུན་ལས་རྣམ་པ། དེ་བཞིན་སྟོན་པ་ཚོགས་གཙོ་ཚོགས་གཞོན་རྒྱུན་ལས་རྣམ་པ། ད་ད་རེས་ང་རང་ཚོ་སྒང་ནས་མར་ཚོགས་གཙོ་ལ་བཀའ་ཕེབས་ཤག་བསླབ་སྟོན་པ་བཀའ་ཕེབས་ཤག་རྣམ་པ་གཉིས་ཀྱི་དགོངས་པ་གཞིར་བཟུང་། བཀའ་དྲིན་རྗེས་དྲན་གོང་ས་སྐྱབས་མགོན་ཡིད་བཞིན་ནོར་བུ་ལ་བཀའ་དྲིན་རྗེས་དྲན་གྱི་མཚོན་དོན་ད། བཀའ་དྲིན་གཞལ་ཡག་གི་ད་གཞལ་ཡག་གི་ཐབས་ཤེས་ད་ཡོད་མ་རེད། དེ་ཡིན་ན་ཡང་བཀའ་དྲིན་འཇལ་ཡག་གི་བཀའ་དྲིན་རྗེས་སུ་དྲན་པའི་གི་མཚོན་དོན། ད་ལྟ་ང་ཚོས་རང་ལུས་མེར་སྲེག་གདན་འདྲེན་དེ་དེ་ནས་མར་ཀློག་འདོན་ཞུ་དགོས་ཡོད་དུས། ད་ད་རིང་ནས་འགོ་ཚུགས་ཆོག་ཅེས། དེ་ནས་མ་གཞི་ནས་ད་ལྟ་ང་ཚོའི་དེབ། རང་ལུས་མེར་སྲེག་གི་དེབ་དེ་ཀློག་འདོན་ཞུ་དགོས་དོན་ནི་ད་ལྟ་ད་ཚང་མས་མཁྱེན་གསལ་རེད། རང་ལུས་མེར་སྲེག་ང་ཚོ་བོད་པའི་ཆེད་དུ། བོད་སྤྱི་པའི་ཆེད་དུ། བོད་མི་ཡོངས་རྫོགས་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་གི་ཡོད་པ་སོང་ཙང་། ང་ཚོ་ཡིན་ན་ལས་ཁོང་རྣམ་པའི་གི་མཚན་ཡིན་ན་རེད། ལོ་རྒྱུས་ཏོག་ཙམ་རེ་ཡིན་ན་རེད། དེ་ཚོ་གི་ཐོག་ལ་ཏོག་ཙམ་རྒྱུས་མངའ་ཡོད་པ་ཡིན་ན། མ་གཏོགས་ལས་རྒྱུ་འབྲས་ཡིན་ན་ལས་ཅིག་འོ་དེ་ག་འདྲ་ཆགས་ཀྱི་འདུག་བསམ་བསམ་ཞིག་དྲན་གྱི་འདུག་དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་དེའི་ཀློག་འདོན་ཞུས་ནས། རྣམ་པ་ཚོ་ཡིན་ན་རེད། ང་རང་ཚོ་ཚང་མས་ཀྱི་ཁོང་རྣམ་པའི་དཔའ་བོ་རྗེས་དྲན། དཔའ་བོ་ཁོང་རྣམ་པའི་གི་ད་ཁོང་རྣམ་པ་ལ་ཏོག་ཙམ་རྒྱུས་མངའ་ཡོད་པ་ཅིག་ཆགས་ན་བསམ་པའི་དམིགས་ཡུལ་དེ་ད་འོ་དེ་འདྲའི་ཆགས་བསྡད་པ་སོང་ཙང་། ཨ་ནི་རང་ལུས་མེར་སྲེག་གི་ད་རེས་གདན་འདྲེན་དེ་དེ་ནས་མར་ཀློག་འདོན་ཞུ་ཡ་རེད། འོ་དེ་འདྲ་ཡིན་ཙང་། ད་རེས་ཚེས་པ་ཡང་བོད་ཟླའི་ཚེས་པ་ཡང་8་བྱས། རེས་གཟའ་ལྷག་པ་བྱས། གཟའ་སྐར་ཚེས་སྐར། ཨ་ནི་ཡག་པོ་འདྲ་བོ་ཞིག་ལ་དེ་འདྲ་འགོ་བཙུགས་ཐུབ་པ་དེ་དཔེ་སྐལ་བ་བཟང་པོ་ཡིན། ལགས་སོ། རྣམ་པ་ཚོ་ཡིན་ན་ལས། བོད་སྤྱི་པའི་དོན་དུ། ཁོང་རྣམ་པའི་གི་ཅིག་མཚན་ཅིག་མི་ཤེས་མེད་ན་ལས་ངེས་པ་བཟོས་གནང་རོགས་གནང་། ཨ་ནི་དེ་གསན་རོགས་གནང་ཞུ་ཡ་ཡིན། མ་གཞི་ནས་འདི་ནང་ལ་མང་པོ་ཅིག་གིས་ད་ངེས་ངེས་པ། ཚང་མ་ངེས་བསྡད་ཡོད་ཀྱི་རེད། ད་མ་ངེས་པའི་རིགས་དེ་ལ་ཞུ་གི་ཡོད། ནམ་རྒྱུན་ཐུགས་ནས་མེད་ངེས་འདྲ་ཡོད་ན། མ་ངེས་པ་འདྲ་ཡོད་ན། མ་ངེས་མཁན་འདྲ་ཡོད་ན། ཨ་ནི་ངས་དེ་ནས་མར་ཀློག་འདོན་ཞུས་པ་ལ་ཐུགས་སྣང་མང་ཙམ་གནང་རོགས་གནང་ཞུ་རྒྱུ་ཡིན། ལགས་སོ། དེ་ནས་ད་རེས་དཔེ་དེབ་སྒྲོག་སྦྱང་དེ་ནས་མར་རིམ་པ་བཞིན་དུ་ཞུ་ཆོག་ཞེས། དཔེ་དེབ་ཀྱི་མཚན་བྱང་དང་དེ་ནས་མར་ཏོག་ཙམ་ཅིག་པར་རྒྱབ་ནས་ཏོག་ཙམ་ཕུལ་ཆོག་ཞེས། དེའི་རྗེས་ལ་ཀློག་འདོན་ཞུ་གི་ཡིན། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས། དེབ་དང་པོ། ཕྱི་ལོ་1998་ནས་2012་ཟླ་9་པའི་ཚེས་2་བར། ཕྱི་དྲོ་བྱེད་པོ། ཕ་ཡུལ་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་གཉིས། ཕ་ཡུལ་ཀིརྟི་བྱེས་པ་གྲྭ་ཚང་གིས་འགྲེམས་སྤེལ་བྱས། སྔོན་གླེང་། ཕྱི་ལོ་1935་ལོར་རྒྱ་དམར་གྱིས་བོད་ལ་བཙན་འཛུལ་གྱི་འགོ་བཙུགས་ཤིང་། ཕྱི་ལོ་1959་ལོར་དངོས་སུ་དབང་སྒྱུར་བཙན་བཟུང་བྱས་པ་ནས་བཟུང་། དམངས་གཙོ་བཅོས་བསྒྱུར་དང་ཧུན་ཁྲིན། རིག་གནས་གསར་བརྗེ། རྒྱལ་གཅེས་ཆོས་གཅེས། ཁྲིམས་ལུགས་སློབ་གསོའི་ལས་འགུལ་ཟེར་བ་སོགས་ཀྱི་གཏིང་གནག་པའི་དྲག་ཆས་རླུང་འཚུབ་ལྟ་བུའི་སྲིད་བྱུས་རྒྱུན་མ་ཆད་པའི་ཁྲོད་དུ། ད་བར་བོད་མི་ས་ཡ་1་ལྷག་གིས་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ངོ་བོར་གྱུར་པའི་ཐུན་མོང་གི་ཆོས་དང་རིག་གཞུང་། དེ་བཞིན་ལོ་ངོ་སྟོང་ཕྲག་འགའི་རིང་ནས་བོད་མི་རིགས་ཀྱི་འཚོ་གཞིས་སུ་གྱུར་པའི་མཐོ་སྒང་གི་ས་གཞི་འདིའི་ཆེད་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ་ཕངས་མེད་དུ་བཏང་གནང་མཛད་པའི་ལོ་རྒྱུས་ཤིན་ཏུ་རིང་ལ། ལྷག་པར་དུ་ ཕྱི་ལོ་1998ལོར་རྒྱ་གར་གྱི་རྒྱལ་ས་ལྡི་ལི་དཔའ་བོ་ཐུབ་བསྟན་དངོས་གྲུབ་ལགས་ཀྱི་སྐུ་ལུས་མེ་སྲེག་གི་ལམ་ནས་ཕྱིར་རྒོལ་གྱིས་རང་སྲོག་གཏོང་གནང་མཛད་པ་ནི། ཉེ་བའི་བོད་ཀྱི་ལོ་རྒྱུས་ནང་བྱུང་བའི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་ལུས་མཆོད་འབུལ་གྱི་ལས་འགུལ་གནང་བ་ཆེས་ཐོག་མ་དེ་ཡིན་ལ། དེ་ནི་བོད་དོན་འཐབ་རྩོད་ཀྱི་མཐོ་རླབས་གསར་པ་ཞིག་གི་མཚོན་རྟགས་ཀྱང་ཡིན། ཕྱི་ལོ་2009ལོར་བོད་མདོ་སྨད་རྔ་བ་ཀིརྟི་དགོན་གྱི་གྲྭ་དཔའ་བོ་བཀྲ་བྷེ་ལགས་ཀྱིས་སྐུ་ལུས་མེ་སྲེག་གི་ལམ་ནས་ད་ལྟའི་རྒྱ་ནག་གཞུང་གིས་བོད་ཐོག་བཟུང་བའི་སྒེར་གཅོད་ཀྱི་དྲག་རྩུབ་སྲིད་བྱུས་ལ་ཞི་རྒོལ་གནང་སྟེ། ད་ལྟ་བོད་ས་ཡོངས་ལ་འབར་བཞིན་པའི་མེ་ཡི་རྒོལ་བ་ཆེན་པོ་འདིའི་དབུ་ཁྱུད་ཆེས་ཐོག་མར་བྲིས་ཡོད་ལ། ཁོང་ནི་བོད་རང་བཙན་གཙང་མས་བོད་རྒྱལ་ཁབ་ཀྱི་མངལ་ལས་འཁྲུངས་ཤིང་། དམར་པོའི་དམག་གིས་བཙན་གྱིས་ས་མཐར་བསྐྲད་དེ། སྐུ་ཚེ་གང་པོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འཐབ་རྩོད་པ་ཞིག་གི་མི་གཤིས་དང་རང་ཚུགས་བཟུང་ནས་བཞུད་སོང་བའི་དཔའ་བོ་ཐུབ་བསྟན་དངོས་གྲུབ་དང་གཏན་མི་འདྲ་བར། རྒྱལ་སྤྱིའི་སྲིད་གཞུང་གི་དར་དམར་འོག་ནས་སྐྱེས་ཤིང་ནར་སོན་པའི་གཞོན་ནུ་ལོ་ཆུང་ཞིག་ཡིན་མོད། ཁོང་ལ་ཁོང་གིས་བརྒྱུད་མྱོང་བའི་མི་ཚེའི་ལོ་རྒྱུས་ཤིག་ནི་གཅིག་ཀྱང་ཡོད་ངེས་ཏེ། ཕྱི་ལོ་1998ལོ་ནས་བཟུང་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་བའི་རྣོ་ངར་ཆེ་བའི་འཆིང་ཐག་གིས་དམ་པོ་བསྡམས་ཡོད་ལ། ཕྱི་ལོ་2003ལོ་ནས་རྒྱུ་མཚན་དང་གནས་ལུགས་གང་ཡང་མེད་པར་བཙན་དབང་ཁོ་ནའི་འོག་བོད་ཀྱི་མ་ཡུམ་སློབ་གྲྭ་གཏན་དུ་སྒོ་བརྒྱབ་པའི་སྐྱོ་གདུང་དྲག་པོས་རབ་ཏུ་བཟུང་ཡོད་ངེས། དེ་བཞིན་ཕྱི་ལོ་2008ལོར་རྔ་པ་གཅིག་པོ་ནས་བོད་མི་ཕྱི་རྒྱལ་བ་བཅུ་ཕྲག་ལྷག་མེ་མདས་དམར་གསོད་བྱས་པའི་དོན་རྐྱེན་དངོས་དང་། བརྒྱ་ཕྲག་འགས་བཟོད་གླགས་དཀའ་བའི་བཙོན་འཇུག་མནར་གཅོད་མྱངས་པའི་གོ་རིམ་ཐམས་ཅད་མིག་གིས་མཐོང་ཞིང་རྣ་བས་ཐོས་ཡོད་པ་གོར་མ་ཆག་པས། དཔའ་བོ་བཀྲ་བྷེ་ལགས་ཀྱིས་འདི་འདྲའི་བློ་ཐག་རྦད་ཆོད་དང་། བློས་གཏོང་ཚད་མེད་ཅིག་གནང་བའི་རྒྱུ་མཚན་མེད་པ་ག་ལ་ཡིན། ཕྱི་ལོ་2011ལོར་སླར་ཡང་བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་གྲྭ་དཔའ་བོ་བློ་བཟང་ཕུན་ཚོགས་ལགས་ཀྱིས་བོད་ས་ཡོངས་རྫོགས་ས་བྱི་ལོའི་ཞི་རྒོལ་ཆེན་མོ་བྱུང་ནས་ལོ་ངོ་ཧྲིལ་པོ་གསུམ་འཁོར་བའི་དུས་ཚིགས་སུ་རྒྱ་ནག་གཞུང་གིས་སྔར་ལས་ཀྱང་དམག་འཁྲུག་ཆེན་མོ་ཞིག་ལ་གྲབས་བཤམས་པ་ལྟ་བུའི་བོད་མི་མང་ལ་འཇིགས་སྐུལ་དང་རྡུང་རྡེག་དྲག་པོའི་སྦྱོར་བ་མཚམས་མ་ཆད་པར་མཐུད་དེ་ཡོད་པར་ཕྱིར་རྒོལ་ཆེད་སྔར་བཞིན་དཔའ་བོའི་ལམ་ཆེན་ནས་རང་ཤ་ཆེས་རྩུབ་ཞིང་མནར་གཅོད་ཆེས་ལྕི་བའི་མེ་དཔུང་ཆེན་པོ་ཞིག་ལ་རང་གི་ཡོད་ཚད་ཡོངས་སུ་བསྟིམས་པ་ནི། ལོ་ཡི་འཁོར་མོ་གཉིས་མ་ཟིན་ཙམ་འདི་ཡི་ནང་། མདོ་ཁམས་ཡོངས་སུ་སེར་སྐྱ་རྒན་གཞོན་ཕོ་མོ་རིས་མེད་ཀྱི་རྒྱལ་གཅེས་པ་95ཙམ་གྱིས་རང་ལུས་མེ་སྲེག་གི་ཞུ་འབོད་ཀྱི་ལས་འགུལ་ཤུགས་ཆེར་སྤེལ་ཡོད་པ་གསལ་རྟོགས་བྱུང་ཡོད་ལ། ད་དུང་ཤེས་རྟོགས་མ་ཐུབ་པ་ཡང་ཡོད་སྲིད། མི་འབོར་ས་ཡ་ལྔ་དྲུག་ཅིག་ལས་མེད་པའི་བོད་མིའི་གྲངས་ཀ་དང་བསྡུར་ན། འདི་ནི་འཛམ་གླིང་གི་ལོ་རྒྱུས་ཁྲོད་རང་དབང་གི་ཆེད་དུ་རང་ལུས་མེར་སྲེག་གི་གྲངས་ཀ་ཆེས་མང་ཤོས་སུ་གྱུར་ཡོད། སྤྱིར་ལས་འགུལ་འདི་རྒྱལ་སྤྱིའི་རྩོད་མེད་རང་བཞིན་གྱི་འཚེ་མེད་ཞི་བའི་རླབས་ཆེན་གྱི་ལས་འགུལ་ཚད་མཐོ་ཤོས་ཤིག་ཡིན་རུང་། འདི་ཡི་འབྱུང་རྐྱེན་ནི་བོད་མིའི་ངོ་བོ་དང་། དེས་ཆོས་རིག་རྩ་མེད་དུ་གཏོང་རྒྱུའི་གཏིང་ནག་པོའི་སྲིད་བྱུས་ཤིག་དུས་རབས་ཕྱེད་ཀ་ལྷག་རིང་བཙན་ཤེད་དང་གཡོ་ཐབས་སྣ་ཚོགས་པའི་སྒོ་ནས་ལག་བསྟར་བྱས་དང་བྱེད་བཞིན་པ་འདི་ཁོ་ན་ཡིན་ལགས་ཀྱང་། རྒྱ་ནག་གཞུང་གི་འཆར་ཅན་ལྟར་ལས་འགུལ་འདི་ནི་ཏཱ་ལའི་རུ་ཚོགས་དང་དེའི་རྗེས་འབྲང་བ་ཁག་ཅིག་གིས་ཐབས་བཀོད་དང་བསྒྱུར་བཀོད་བྱས་པ་ཡིན་ཚུལ་དང་། ཡང་སྐབས་ལ་ལར་འདི་ནི་བོད་མི་ཉུང་ཤས་ཤིག་གིས་བསླངས་པའི་དྲག་སྤྱོད་དང་འཇིགས་སྐུལ་བའི་བྱེད་སྟངས་ཤིག་ཡིན་ཚུལ་སོགས་མངོན་སུམ་འཛེམ་མེད་ཀྱིས་བསྒྲགས་ཏེ། ནམ་རིང་སྒྲུང་གིས་ཕུད་ཐབས་བྱས་མོད། འོན་ཀྱང་ཡ་མཚན་པ་ཞིག་ལ། ད་བར་དུ་རྒྱལ་སྤྱིའི་མིག་མདུན་དུ་ཀུན་གྱིས་ངོས་འཛིན་དང་ཡིད་ཆེས་ཐུབ་པའི་དཔང་རྟགས་ཁབ་རྩེ་ཙམ་ཡང་སྟོན་གྱི་མེད་པ་དེས་གང་མཚོན་གྱི་ཡོད་དམ། གང་ལྟར་ཡ་ང་བ་དང་ཡིད་སྐྱོ་བའི་གནས་ཚུལ་དེ་དག་བྱུང་རིམ་བཞིན་གཞིས་ལུས་བོད་མི་ཚོས་ཉེན་ཁ་མཐའ་དག་གདོང་གིས་བསུས་ཏེ། གང་ལའང་འཛེམ་མེད་ཀྱིས་བཞུད་ཟིན་པའི་དཔའ་བོ་དཔའ་མོ་དེ་དག་གི་མཛད་པར་ཡི་རང་གུས་འདུད་དང་རྒྱབ་སྐྱོར། དེ་བཞིན་ཤུལ་ལུས་ནང་མི་རྣམས་ལ་གདུང་སེམས་མཉམ་སྐྱེད་གང་ཐུབ་གནང་དང་གནང་མུས་ཡིན་པ་འདི་བཞིན་ལགས་ན། རྒྱས་པ་འདི་ཙམ་གྱིས་རྐྱེན་བྱས་ཏེ་ཡང་བོད་མི་མི་ཉུང་བ་ཞིག་ལ་ལོ་མང་བཟོད་པར་དཀའ་བའི་བཙོན་འཇུག་མནར་གཅོད་དང་རྡུང་རྡེག་ཚད་ལས་འགལ་བ་ཕོག་ཡོད་པ་བརྗོད་ཀྱིས་མི་ལངས་པའི་ལོ་རྒྱུས་དཀྱུས་ལས་རྟོགས་པར་ཞུས་ཤིང་། བོད་ཕྱི་ཕྱོགས་སུའང་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་སྤྱི་གཉིས་ཀྱིས་གཙོས་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་དང་མི་མང་། དེ་བཞིན་བོད་དོན་རྒྱབ་སྐྱོར་བ་བཅས་ཀྱིས་ནུས་པ་ཡོད་རྒུ་རྩལ་སྤྲུགས་ཀྱིས། ནུས་པ་ཡོད་རྒུ་རྩལ་སྤྲུགས་ཀྱིས་བློས་བཏང་དེ་དག་ཆུད་ཟོས་སུ་མི་འགྲོ་བ་དང་། ཁོང་རྣམ་པའི་དགོས་འདུན་དང་འབོད་སྒྲ་རྣམས་རྒྱལ་སྤྱིའི་སྡིངས་ཆར་སྐྱེལ་ཅི་ཐུབ་བྱས་ཡོད་པར་བརྟེན། ཨ་རི་དང་ཡུ་རོབ་མཐུན་ཚོགས་སོགས་རྒྱལ་སྤྱིའི་སྲིད་གཞུང་དང་གྲོས་ཚོགས། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སོགས་གཞུང་འབྲེལ་མིན་པའི་ཚོགས་པ་དུ་མས་བདེ་དོན་ལ་རྒྱབ་སྐྱོར་དང་། རྒྱ་ཕྱོགས་ཀྱིས་བོད་ཐོག་འཛིན་པའི་སྲིད་བྱུས་ཁག་ལ་བསྐྱར་ཞིབ་དགོས་པའི་འབོད་སྐུལ་དང་ངོ་རྒོལ་གྱི་རྣམ་འགྱུར་ཅུང་ཙམ་ཐོན་བཞིན་ཡོད་ཀྱང་། འདི་ཡིས་རྒྱ་ནག་གཞུང་གིས་བོད་ཐོག་བཟུང་བའི་ཐལ་ཆ་ཆེ་བའི་བྱ་སྤྱོད་དག་ལ་གདོང་ལེན་འདོད་པ་ཁེངས་པ་ཞིག་ཡོང་གི་མེད་པར་མ་ཟད། བོད་མི་འདི་འདྲའི་མང་པོ་ཞིག་གིས་ཚེ་སྲོག་བློས་པའི་རིན་དོད་དང་བསྡུར་ན། རྒྱལ་སྤྱིའི་གསར་ལམ་ཁག་གིས་ཀྱང་ཚད་ངེས་ཅན་ཞིག་ནས་དོ་སྣང་དེ་ཙམ་སླེབས་ཐུབ་མེད་པ་དོན་དངོས་ལ་སོང་། རང་ལུས་རང་དབང་ལུང་པར་ཡོད་པའི་ དབུས་བོད་མིའི་སྒྲིག་འཛུགས་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གཙོ་བོར་གྱུར་པའི་བོད་མི་དང་བོད་དོན་རྒྱབ་སྐྱོར་པ་ཚང་མའི་ངོས་ནས། འདས་ཟིན་པར་བསྐྱར་ཞིབ་དང་འབྲེལ། འབྱུང་འགྱུར་ལ་དཔག་པའི་གྲ་སྒྲིག་འཐུས་ཚང་མེད་ན། རྒྱ་གཞུང་གིས་ད་དུང་སྡིག་པ་མི་བཙུན་གྱིས་དུས་རབས་གོང་མའི་ལོ་རབས་50་60འི་ནང་ལག་བསྟར་བྱས་པའི་ཆེས་རུལ་སུངས་ཀྱི་དྲག་རྩུབ་སྲིད་བྱུས་འབའ་ཞིག་ལས། དྲག་རྩུབ་སྲིད་བྱུས་འབའ་ཞིག་ལག་བསྟར་བྱེད་བཞིན་པ་ལས། བཟང་ཕྱོགས་ཀྱི་འགྱུར་བ་ཕྲ་མོ་ཙམ་ཡང་སྟོན་རྩིས་མེད་པར། བོད་མི་རྣམས་བསམ་བཞིན་འཆི་ལམ་དུ་དེད་དེ། དེད་བཞིན་པའི་ལོ་རྒྱུས་ཀྱི། དེད་དང་འདེད་བཞིན་པའི་ལོ་རྒྱུས་ཀྱི། བོད་མི་རྣམས་བསམ་བཞིན་འཆི་ལམ་དུ་དེད་དང་འདེད་བཞིན་པའི་ལོ་རྒྱུས་ཀྱི་ངོས་འདི་སུས་ཀྱང་བརྗེད་ཐབས་དཀའ་བ་ཞིག་རེད། དེས་ན། བོད་མི་གཞིས་བྱེས་གཉིས་སུ་ཉི་མ་རེ་རེ་བཞིན་བྱུང་དང་འབྱུང་བཞིན་པའི་གནས་ཚུལ་འདི་དག་མ་འོངས་བོད་ཀྱི་ལོ་རྒྱུས་ནང་འོད་སྟོང་འབར་བའི་གསེར་ཡིག་གི་ངོ་བོ་ཆ་ཚང་བར་གནས་ཐུབ་པ་བྱེད་རྒྱུ་ནི་ད་ལྟའི་མི་རབས་འདིའི་ཕྲག་ཏུ་བབས་པའི་ལྡོག་མེད་རང་བཞིན་གྱི་ལས་འགན་གལ་ཆེན་ཞིག་ཡིན་པར་བརྟེན། ད་ལམ་འདི་ག་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་ཞེས་པའི་དེབ་ཕྲེང་ལྔ་ཅན་གྱི་ལོ་རྒྱུས་ཡིག་ཚགས་འདི་ཆེད་སྒྲིག་བྱས་པ་ཡིན། མཚམས་འདིར། དེབ་ཕྲེང་ལྔ་ཡོད་པའི་ལོ་རྒྱུས་ཀྱི་ཡིག་ཚགས་འདི་ངོ་སྤྲོད་ཅུང་ཙམ་ཞུས་ན། དང་པོ། གཉིས་པ། གསུམ་པ་བཅས་བོད་ཡིག་ཏུ་ཡོད་པ་དང་། དེབ་བཞི་པ་དབྱིན་ཡིག་དང་། དེབ་ལྔ་པ་རྒྱ་ཡིག་ཏུ་ཡོད་ལ། དེབ་འདི་དག་གི་དགོས་དམིགས་དང་། ཀློག་པ་པོ་སོགས་མི་འདྲ་བའི་ཁྱད་པར་དུ་མ་ཡོད་སྟབས། དེབ་སྒྲིག་སྟངས་ཀྱི་ཆ་ལའང་རང་རང་གི་ཁྱད་ཆོས་གཙོ་བོར་བཟུང་ནས་བསྒྲིགས་པའི་ཁུལ་ལགས། གཉིས་པ། དེབ་འདིའི་ནང་ཕྱི་ལོ་1998ཟླ་4 པའི་ཚེས་27ནས། ཕྱི་ལོ་2012ཟླ་9 པའི་ཚེས་2བར་བྱུང་བའི་རང་ལུས་མེར་སྲེག་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ལོ་རྒྱུས་གང་རྙེད་ཚང་མ། གང་རྙེད་ཆ་ཚང་བ་དུས་ཚོད་ཀྱི་གོ་རིམ་བཞིན་གནས་ཚུལ་དངོས་གཞིའི་ཚུལ་དུ་བཀོད་ཡོད་ལ། དེ་མཚུངས་སུ། ཕྱི་ལོ་2011ཟླ་3 པའི་ཚེས་16ཉིན། ཟླ་3 པའི་ཚེས་16ནས་ཕྱི་ལོ་2012ཟླ་9 པའི་ཚེས་2བར་དུ་རྒྱ་གཞུང་གིས་བོད་མི་མང་པོ་ཞིག་དམར་གསོད་བྱས་པའི་གནས་ཚུལ་དང་། བོད་མི་ཁག་གིས་རྒྱ་གཞུང་གི་དྲག་རྩུབ་ཀྱི་སྲིད་བྱུས་འོག་ནས་བཟོད་ཐབས་བྲལ་བའི་རང་ཤི་བརྒྱབ་པ། དེ་བཞིན་བོད་མི་ཧ་ཅང་མང་པོ་ཞིག་ལ་བློ་ཡུལ་ལས་འདས་པའི་བཙོན་འཇུག་ཁྲིམས་ཐག་འདྲ་མིན་བཅད་པ། དགོན་སྡེ་དང་གྲོང་སྡེ་མང་པོ་ཞིག་ལ་དྲག་ཆས་ཉེན་རྟོག་པ་དང་དམིགས་བསལ་ཉེན་རྟོག་པས་གཙོ་བོ་འགན་འཁུར་ཏེ། དམ་དྲག་བཀག་འགོག་འོག་ཁྲིམས་ལུགས་སློབ་གསོ་ཟེར་བའི་ལས་འགུལ་རབ་དང་རིམ་པར་སྤེལ་བའི་ གནས་ཚུལ་ཁག་སོགས་དང་། དེ་དག་ལ་སྙིང་སྟོབས་ཞུམ་པ་མེད་པའི་རྒྱ་ཆེའི་བོད་མི་མང་གིས་དུས་ནས་དུས་སུ་ཞི་བའི་སྒོ་ནས་ངོ་རྒོལ་ཇི་སྙེད་ཅིག་བྱུང་བ་འདི་ནས་ལག་སོན་བྱུང་བ་ཐམས་ཅད་དུས་ཚོད་ཀྱི་མཚམས་འཛིན་ལྟ་བུར་གང་རྒྱས་རྒྱས་སུ་བཀོད་ཡོད། གསུམ་པ། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་བ་སོགས་ཀྱི་གནས་ཚུལ་བྱུང་འཕྲལ། རྒྱ་གར་གཙོས་པའི་རང་དབང་ལུང་པར་ཡོད་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དེ་བཞིན། བོད་མི་དང་བོད་དོན་རྒྱབ་སྐྱོར་བ་སུ་ཞིག་གིས་བོད་དོན་ལས་འགུལ་སྤྱི་པར་འདི་ནས་ལག་སོན་བྱུང་ཚེ། ཡིག་ནོར་དང་གཏག་ནོར་རེ་ཟུང་ལས། ཡིག་ནོར་དང་གཏག་ནོར་རེ་ཟུང་ལས་ཁུངས་དང་བཅས་ཏེ་བཟོ་བཅོས་སྣོན་འཕྲི་གང་ཡང་མེད་པར་བཀོད་ཡོད། བཞི་པ། རྒྱལ་སྤྱིའི་སྲིད་གཞུང་དང་གྲོས་ཚོགས་ཁག་གི་རྒྱབ་སྐྱོར་གྱི་གཞུང་འབྲེལ་བསྒྲགས་གཏམ་དང་གྲོས་ཆོད་ཁག་གཞན་ཡང་རྒྱལ་སྤྱིའི་གསར་ལམ་ཁག་ཏུ་ཐོན་པའི་གནས་ཚུལ་དང་དཔྱད་གཏམ་རྩོམ་ཡིག་གང་རྙེད། ལྔ་པ། གོང་གསལ་དུས་ཚོད་ཀྱི་རྗེས་སུ་བྱུང་བའི་རང་ལུས་མེར་སྲེག་གི་དོན་རྐྱེན་ཁག་ཟུར་བཀོད་བྱས་ཡོད་པ་བཅས་ཡིན་ཞིང་། དེབ་ཕྲེང་འདི་སྒྲིག་པ་པོ་དག་གིས་ད་ལྟ་བྱུང་དང་འབྱུང་བཞིན་པའི་གནས་ཚུལ་འདི་དག་ཇི་སྲིད་བསྐལ་པ་ནམ་གནས་ཀྱི་བར་དུ་མི་ཡི་རིགས་ཀྱི་ལོ་རྒྱུས་ནང་གནས་ཐུབ་ཐབས་ཀྱི་རྩ་བའི་དམིགས་ཡུལ་དང་འགན་འཁྲིའི་འདུ་ཤེས་རྣམ་དག་གིས་འདི་ལྟར་འབད་འབུངས་ཧུར་ཐག་བྱེད་ཁུལ་ལགས་ན། ངེད་ཅག་གི་ཤེས་འཇོན་ནུས་གསུམ་གྱིས་མ་འདང་པའི་དབང་གིས་སྐྱོན་གྱི་ཆ་མི་ཉུང་བ་ཞིག་ཤོར་ཡོད་པ་སྨོས་མེད་ལ་སོང་། རྒྱལ་གཅེས་དཔའ་བོ་དཔའ་མོ་རྣམ་པར་སེམས་གཏིང་ནས་གུས་འདུད་ཚད་མེད་བཅས་དགོངས་སེལ་ཞུ་རྒྱུ་དང་ཆབས་ཅིག་རྒྱ་ཆེའི་ཀློག་པ་པོ་རྣམས་ཀྱིས་ལེགས་བཅོས་ཁ་སྐོང་སོགས་ཀྱི་ལམ་སྟོན་གང་མང་གནང་བའི་རེ་བ་ཤིན་ཏུ་ཆེ་ཞུ་རྒྱུ་མ་ཟད། ལྷག་པར་བོད་ནང་གི་གནས་ཚུལ་ཁག་ཆ་ཚང་བ་ཞིག་འདི་ནས་རྟོགས་ཐབས་བྲལ་བས། ས་གནས་སོ་སོའི་འབྲེལ་ཡོད་རྣམས་ཀྱིས་ཐུགས་སྣང་ཆེན་པོས་འདིར་མ་ཚུད་པའི་གནས་ཚུལ་གང་ཡོད། འདི་ག་བོད་གནས་འབྲེལ་མཐུད་པ་ཟུང་ལ་གནང་འབྱོར་བྱུང་ན། རྗེས་ཕྱོགས་དེབ་ཕྲེང་ཕྱི་མ་རྣམས་སུ་སྔ་མའི་ཁ་སྐོང་གི་ཚུལ་དུ་འགོད་ངེས་ཡིན་པས། སྣང་མེད་མི་གནང་རྒྱུ་ཅི་ནས་ཀྱང་དགོངས་འཇགས་འཚལ། གཞན་ཡང་འདི་ལ། ལེགས་ཆ་དང་དགེ་རྩ་ཕྲན་བུ་རེ་ཡོད་ཚེ། དེ་ནི་རྒྱལ་གཅེས་དཔའ་བོ་ཕོ་མོ་དེ་དག་གི་ཐུགས་ཀྱི་དགོངས་པ་ཟབ་མོ་ལྷུན་གྱིས་གྲུབ་སྟེ། གཞིས་བྱེས་མཉམ་འཛོམས་ཀྱི་རྫོགས་ལྡན་གསར་བའི་དགའ་སྟོན་མྱུར་དུ་ཤར་བའི་རྒྱུ་ཚོགས་དམ་པར་བསྔོ་བ་དང་བཅས། ཕྱི་ལོ་2013ཟླ་དང་པོའི་ཚེས་13ལ། བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཟུང་གིས།